ར་ཡུ་ལུ། གྲོང་པའི་ཅོག་བཀྲ་ཤིས་ཀྱི་ཞི་མི་གོ་གར་ང་ན་རྡོར་སེ་ག་ང་ད་འདུག་གྲོང་པའི་ཅོག་བཀྲ་ཤིས་ཀྱི་ཞི་མི་གོ་གར་ང་ད་རྡོར་སེ་ག་ང་ད་འདུག་ཕ་མ། ཕ་མ། མང་མང་སེམས་ཉིད་མཆོག་ཨ་ཕ་དམར་པོའི་སྤུ་ནས་འཐེན་ནས་རྡོ་གཅིག་གཞུས། ཕ་དམར་པོའི་སྤུ་ནས་འཐེན་ནས་རྡོ་གཅིག་གཞུས། ར་ཨ་ཀོ། ར་ར་ཡ་ར་ར་ཡ། རང་གི་དེ་ལྟ་གི་ཨ་ནི། ར་ཡ་རབས་ལུག་ཡ་རབས་ཡ། ར་ཡ་རབས་ལུག་ཡ་རབས། ར་ཡ་རབས་ལུག་ཡ་རབས། ལུག་ཡུ་ལུ་དང་ར་ཡུ་ལུ་སུ་ཡ་རབས་ཟེར་ན། ར་ཡུ་ལུ་ལས་ལུག་ཡུ་ལུ། ལུག་ཡུ་ལུ། ལུག་ཡུ་ལུ། གཟིམ་ཤག་ས་ཟུར་གྱི་རྟ། རགས་པ་རྒྱགས་པ་ནག་པོ་རྐང་པའི་རྨིག་པ་མིག་ཆེ་བ་གསུམ། འུ་ཚོའི་ཅོ་ཅོ་གི་ཕྱུ་པ་ཆུ་སུས་ཤོད་སོང་། འུ་ཚོའི་ཅོ་ཅོ་གི་ཆུ། ཁའི་ནང་ལ་རྡོ་རིལ་བླུགས་པའི་སྐད་ཆའི་བཟོ་རེད། དེ་འདྲས་ཤོད་དོ་མེད། ཞི་ཀླུ་ཞི། ལྷ་ཞི་ཀླུ་ཞི་ལྷ་ཀླུ་རྒྱལ། སྐྱེ་ཤི་རྒྱ་ཆེའི། རྒྱ་སྐྱེ་རྒྱ་སྐྱེ་རྒྱ། ད་ང་ཡི་ཤི་བ། ཏ་ཏྲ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 ་ཙི་ཏྲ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 ་ཏ། ག་རེ་སྐྱེ་ར་ད་དེ་འདི། ཟ་མོ་ན་ལས་ཟེར་ཉེ་གོ་ཅི་མི་ཤེས། ང་ཚོའི་ཅོ་ཅོ་གི་ཕྱུ་པ་ཆུ་ཤོད་སོང་། ང་ཚོའི་ཅོ་ཅོ་གི་ཕྱུ་པ་ཆུ་ཤོད་སོང་། སྙན་ངག་མཁས་པ་ཅིག་གིས་འདི་འདྲས་གསུངས་སྲིད་ཡོད། ཁྱི་ཁྲའོ་ལ་དྲི་ཁྲའོ། དྲི་ཁྲའོ་བུ་ལ་ལ་བུ་ལ་ལ་ཁྲ། ལ་ཁྲ་ཁྲ་ཁྲ། ཡག་པོ་ཡིན་ད། ཁྱི་ཁྲའོ་ལ་དྲི་ཁྲའོ། དྲི་ཁྲའོ་ལ་ལ་ཁྲ་ཁྲའོ་ཁྱི། ཞི་མི་རི་ལིར་འཇིགས། རི་ལི་ཞི་མིར་འཇིགས། ཞི་མི་རི་ལིར་འཇིགས། རི་ལིར་ཞི་མིར་འཇིགས། བྱི་བ་བྱི་ལིར་འཇིགས། བྱི་བྱི་ལི་བྱི། བྱི་བ་བྱི་ལིར་འཇིགས། བྱི་ལས་བྱི་ལ། བྱི་ལ་བྱི་བ་ལྡིར། གཟིམ་ཤག་བཤད་གྲྭའི་ཞབས་ཕྱི་ཞིག་ལ་ཞྭ་མོ་སོག་ཤ་ཞིག་གཟིམ་ཤག་བཤད་གྲྭའི་ཞབས་ཕྱི་ཞིག་ལ་ཞྭ་མོ་སོག་ཤ་ཞིག་ཨོ་ལེ་ཐུགས་རྗེ་ཆེ་བ། སྦྱིན་བདག་ཅག་ཨ་ཡིན་ན། ཨ་ལེ་ང་ཨོ་ཅི་བཏང་ཆོག་ད་ཁོ་ཆི། ལུག་ཡུ་ལུ་དང་ར་ཡུ་ལུ་སུ་ཡ་རབས་ཆེ་ཟེར་ན། ར་ཡུ་ལུ་ལས་ལུག་ཡུ་ལུ་ལོས་ཡ་རབས། རྡོ་གྱོང་ལ་རྒྱབ་གྱོང་། རྟ་ཁྲ་ཁྲ་ཁྲི་ཁྲ་ཁྲ་བཙུགས་ཁྲི་ཁྲ་ཁྲ། ལུག་ཁྲ་ཁྲར་སྟོན། ང་གྲྭ་པ་མིན་ཅེ། ས་གནས་གཞན་དག་ཚོང་པ་ཡིན། ང་ཚོ་ཁོ་ན་པོར་ཏོ་དེ་ནས་འཛུལ་ཡོང་རེད། ལུག་ཡུ་ལུ་དང་ར་ཡུ་ལུ་སུ་ཡ་རབས་ཟེར་ན། ར་ཡུ་ལུ། ལུག་ཡུ་ལུ། ལོས་ཡ་རབས། ལུག་ཡུ་ལུ་དང་ར་ཡུ་ལུ། ར་ཡུ་ལུ། ལུག་ཡུ་ལུ་ཡ་རབས། ཁྲི་ཁྲའོ་ལ་ཁྱི་ཁྲའོ། ཁྱི་ཁྲའོ་ལ་ཁྲི་ཁྲའོ། དངོས་གནས་ཡིན། ཕྱུ་པ་དེ་སྙིང་རྗེ་པོ་ཞིག་འདུག་ག་ཁྱི། ཁྱི་ཁྲའོ་ལ། ཁྲི་ཁྲའོ། ཁྲི་ཁྲའོ་ལ་ཁྱི་ཁྲའོ། ཁྲི་ཁྲའོ་ལ། ཧོར་མ་རྡོ་ཁྱི་ལ་ཚ་རི། ཆབ་ཆ་པོ་ར་བྱུང་བས་ན་ང་ཚོའི་བརྙན་འདི་ལ་སྙན་གྲགས་དང་། དུས་ཀུན་ཏུ་མང་ཙི་ནང་དུས་ཇོ།